བཀྲ་ཤིས་བདེ་ལེགས། ད་ངས་ད་ལྟ་ཁང་པ་ཁ་སང་ངེད་ཀྱི་ཡུ་ཊུབ་ནང་ལོགས་ལ་ཡང་ཀོ་མེན་ཊི་སྟོན་མཁན་དེ་འདྲ་མང་པོ་བྱུང་སོང་། ཁང་པའི་སྐོར་ལ་འདི་སྐོར་ནས་ཡང་བསྐྱར་ཞིག་བསྟན་རོགས་བྱེད་ལབ་ཟེར་བ། ད་ད་རིང་ང་ཁང་པ་འདིའི་སྒང་ལ་ལྟ་ག་སླེབས་ཡིན། ཁང་པ་དེ་དཔེ་ཆེན་པོ་ཡག་པོ་འདུག་ར། ཨ་ནི་ཁང་པ་དེ་གོང་ཚད་དེ་འབུམ་དྲུག་དང་སྟོང་ཕྲག་50་རེད་ཤག་ཁང་པ་དེ་རུབ་དེ་ཚོ་པུ་ར་གསར་པ་ག་ཅིག་དཔེ་ཡག་པོ་འདུག་ད་དེ་གསར་པ་དེ་ཡག་ཤོས་ཅིག་ག་རེ་ཟེར། ཁང་པ་ལྟ་ཡག་ལ་གལ་ཆེ་ཤོས་ཨིན་སི་པེག་ཤན་བྱེད་དུས་རུབ་དེ་ཚོ་དཔེ་གལ་ཆེན་པོ་རེད། རུབ་དེ་ཚོ་བརྗེ་པོ་རྒྱག་ན་གོང་ཆེན་པོ་རེད་ར། དེ་གི་ནི་ཁང་པ་རུབ་ལྟ་ཡག་དང་སྒེའུ་ཁུང་དེ་ཚོ་ཧྥ་རེ་མིང་དེ་ཚོ་ལྟ་ཡག་རེད། ཧྥ་རེ་མིང་སྒེའུ་ཁུང་དེ་ཚོ་ག་འདྲ་ག་འདྲ་འདུག་གསར་པ་རེད་འདུག་མི་འདུག་ལྟ་ཡག་ཨ་ནི་ཤིང་གི་ཁང་པའི་ཀ་བ་དེ་ཚང་མ་ཡག་པོ་འདུག་མི་འདུག་ལྟ་ཡག་དང་དེ་ཚོ་ཚང་མ་ལྟ་ཡག་དཔེ་གལ་ཆེན་པོ་རེད། ངས་ནང་ལོགས་ཏིང་ངེ་ཏིང་ངེ་བྱེད་དགོས་ར། ཨ་ནི་བྱེད་ཡོང་། དཔེ་ཡག་པོ་འདུག་རུམ་ནང་ལོགས་ལི་ཝིང་སི་པེ་སི་དང་། དེ་ལ་ང་ཕྱི་ལོགས་སྦེལ་ཀོ་ནི་དཔེ་གནང་བ་འདྲ་ས། སྦེལ་ཀོ་ནི་དེ་དཔེ་སྐྱིད་པོ་སྤུངས་བསྡད་ས། ལི་ཝིང་སི་པེ་སི་དང་། ཁང་པ་འདི་ན་ཁྱིམ་ནོར་བུ་ཞིག་ཏུ་ཁང་པ་འདི་ཚོ་དཔེ་དཔེ་ལྟ་བུ། ད་འདི་ཁང་པ་འདི་ད་ལྟ་5 བེཌ་རུམ་སའི་ཛི་རེད་རོ། ཨ་ནི་གོང་དུ་ཚོ་དཔེ་ཡག་པོ་འདུག་རི་ཛི་ནེ་བལ། ཨ་ནི་བེག་ཡར་དུ་ཚོ་སོ་ལར་འདུག་ད་དཀོན་མཆོག་སྐྱིད་པོ་བཏང་ངེས་འགྲོ། ཁང་པ་འདི་ད་སྣང་བ་འགྲོ་ད་བྱས་ས། གོང་དེ་དེ་ཆེན་པོ་ད་གོང་ཆེན་པོ་མ་རེད་ཡ། ད་ཨེ་རི་ཡ་ད་ས་ཆ་ས་ཆ། ཨ་ནི་ནང་ལོགས་ལ་ཝ་ཤི་རུམ་དེ་ཚོ། ད་ཡིན་རྒྱུ་དེ་ཁང་པ་དེ་ཚང་མ་རོ་ཉི་མ་རྙིང་པ་གི་ཁང་པ་རེད་ཤག་ཁང་པ་རྙིང་པ་དེ་རུམ་གཅིག་དང་གེ་སི་རུམ་གཅིག་དང་། ཁང་པ་བོ་ར་རྙིང་པ་རེད། དེ་རིང་མ་དེ་སོང་ན་བེག་ཡར་ཌི། བེག་ཡར་ཌི་དེ། See what a beautiful backyard. ཨ་ནི་ང་ཚོ་སང་གར་ཌེན་ཆུང་ཆུང་ཞིག་དེ་ར། ས་ན་བང་བི་ཟི་བྱ་ཡ་རེད་ཤག་བེ་སི་མེན་ཊི་ཤག་བེ་སི་མེན་ཊི་ཡོད་དོ་ལ་ག་ར་ཇི་ཀ་ནེག་ཤན་ཐུག་དེ་འདུག་ནི་ཡག་པོ་འདུག་ཁྱེད་ཚོ་གཟིགས་རོགས་གནང་དང་། ཁང་པ་ག་འདྲ་རེད་འདུག་ཐབ་ཚང་རྙིང་པ་རེད་ཤག་ཨོལ་ཌི་ཀི་ཅན་རྒྱལ་པོ་ཞིག་དེ་ག་སི་དེ་ཕེན་སི་མི་འདུག་ཅེས། ཨ་ནི་ཁང་པ་ད་ཐབ་ཚང་སི་པེ་སི་དེ་ཚོ་འགྲིག་ཤག་ར། གྲང་ནོ་དེ་ཚང་མ་རྙིང་པ་རེད་ཤག་འདི་ནས་ཡར་འགྲོ་ན་3 བེཌ་རུམ། ད་མེན་བེཌ་རུམ་འདི་ཚོ་རེད། བེཌ་རུམ་འདི་ཚོ། འདུག་བྱས། དེ་རུམ་གཅིག་འདུག་ཝན་བེཌ་རུམ་གཅིག་ར། ཨ་ནི་དེ་ལ་ཝ་ཤི་རུམ་འདུག་ཝ་ཤི་རུམ་ཆེན་པོ་དཔེ་དེ་སི་པེ་སི་ར། ནི་ཨོལ་ཌི་རེད། རྙིང་པར་ཚང་མ་རྙིང་པ། གསར་པ་ཅེས་མོ་ཌརན་ཅེས་ཡོད་མ་རེད། ད་ཚང་མ་རྙིང་པར་ཉི་མ་ཨེན་ཊིག་རེད་ཤག་སྒེའུ་ཁུང་དང་ཚང་མ་རྙིང་པ་རེད་ཤག་ཨ་ནི་ཝ་ཤི་རུམ་དུ་གཅིག་དེ་ལ་ལའིཊ་དང་ཚང་མ་ཡག་པོ་འདུག་ཨ་ནི་དེ་རུམ་གཅིག་དེ་རེད་ཤག་དེ་ཨོ་ཕི་སི་རེད་ཤག་ཁོང་ཚོ་ཨོ་ཕི་སི་རུམ། རུམ་སའི་ཛི་འགྲིག་ཐག་ཆོད་དེ་ར། ད་རྗེས་མ་སོ་སོའི་སྤུ་གུ་དེ་འདྲ་བཞག་ཡ་བྱས་ན་དེ་པུ་ར་བཀོ་ཡ་རེད་ཤག་དེ་བཀོ་ནས་རུམ་བཟོས་ཤོག་གི་སྟོར་ཡ་རེད་ཤག་སྒེའུ་ཁུང་ཕེན་སི་དེ་ཌའི་རེག་ཤན་དཔེ་ཡག་པོ་འདུག་ཉི་མ་ཕྱོགས་ལ། ཉི་མ་ཕྱོགས་ལ་ཡིན་གཅིག་མིན་གཅིག་དགོས་རེད། ཉི་མ་ཡག་པོ་ཤར་ན། འདི་ཐར་ཌི་བེཌ་རུམ་རེད་ཤག་ཐར་ཌི་བེཌ་རུམ་དེ་མ་སི་ཊར་བེཌ་རུམ་རེད། མ་སི་ཊར་བེཌ་རུམ་དེ་ལ་སྒེའུ་ཁུང་གཉིས་འདུག་ར། ཨ་ནི་ཕྱི་ལོགས་ལ། དེ་ནས་མར་འགྲོ་ན་སྦེལ་ཀོ་ནི་ཞིག་འདུག་དེ་ནས་མར་ཐོན་འགྲོ་ན། འདི་ཝ་ཤི་རུམ་དེ་ལ། ཝ་ཤི་རུམ་རྙིང་པ་རེད། ཚང་མ་མོ་ཌརན་རྙིང་པ་རེད། འདི་སོ་ན་བ་གཅིག་འདུག་ཟ་ཁུ་ཇ་ཀུ་ཙི་གཅིག་འདུག་འདི་ཟ་ཁུ་ཝ་ཤི་བྱེད་ས་དེ་འདུག་ཁང་པ་དཔེ་ཡག་པོ་འདུག་དེ་སྒེའུ་ཁུང་སི་པེ་སི་ཆེན་པོ་འདུག་མར་འགྲོ་ན་ལི་ཝིང་རུམ་དང་ཀི་ཅན་འགྲོ་ས་རེད། ད་འདི་ན་ངེད་ཀྱི་ཁང་པ་འདི་གི་ནང་ནས་ར་ད་སྣང་བ་འགྲོ་ཤོས་དང་ཕེ་ཝ་རི་ཊི་འདི་ངས་ག་འདི་མཐོང་སོང་ལབ་ན། འདི་ལི་ཝིང་སི་པེ་སི་དེ་འདི་ང་ཡི་སྣང་བ་འགྲོ་ཤོས་མཐོང་སོང་། འདི་ད་ཅིག་པེ་ཊི་ཡོ་ཕྱི་ལོགས་བེག་ཡར་ཌི་བེག་དེ་དེ་བྷི་རེག་ཕ་སི་ཕྱི་ལོགས་སྐྱིད་མདོག་སན་གི་ཊའིམ་དཔེ་སྐྱིད་མདོག་མཐོང་སོང་། ནེ་བར་པོ་ར་འཇམ་ཐིང་ཐིང་རེད་ཤག་ཉི་མ་དེ་ང་དཔེ་དགའ་གི་ཡོད། ཉི་མ་ཤར་ས་དེ་ཁང་པ་དེ། རུམ་དུ་སོང་དེ་ངའི་གྲོགས་དེ། དེ་ང་དཔེ་འདྲ་འདྲ་སོང་། ནི་དེ་འདྲ་ཡིན། ད་མེན་ཁང་པ་ད་དེ་ཚང་མ་ནས་ཁང་པ་གལ་ཆེ་ཤོས་དེ། ཡ་བཀྲ་ཤིས་བདེ་ལེགས། དེ་ནས་ད་ད་ལྟ་ཁང་པ་དེ་ངས་ཁྱེད་རྣམ་པ་ལ་བསྟན་ཡིན་རེད་བ། ཁང་པ་དེ་ག་འདྲས་བྱས་མེད། ཨ་ནི་སྤྱིར་བཏང་གི་ཁང་པ་དེ་མ་ཉོ་སྔོན་ལ་ཁང་པ་ག་འདྲས་ག་འདྲས་ཉོ། ཁང་པ་དེ་ཉོ་བ་ལ་ཁང་པ་ག་འདྲས་ཅིག་ལ་ལྟ་དགོས་མེད། ངས་འདི་ཅིག་ཞུས་ན་བསམ་ཟེར་བ། ད་དེ་ང་རང་མཁྱེན་རྟོགས་མེད་རེད་བ། ཡ་དྲང་པོ་བཤད་ང་རང་ད་ཅིག་ཞེ་དྲག་ཤེས་ཀྱི་མེད་རེད་བ། དེ་ནས་ཉམས་མྱོང་མེད། ཡོན་ཏན་མེད་རེད་བ། དྲང་པོ་བཤད་ན་ཡིན་ནའི་ད་ཁང་པ་ད་ཅིག་ཉོ་དུས་ཙམ་པ་ནས་ཁང་པ་དེ་ཚོ་མ་ཉོ་སྔོན་ལ་དེ་ཚོ་ལྟ་ཡ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་རེད་བ། འདི་ངས་ད་ག་སེ་ཡང་ཁང་པ་གསར་པ་ཉོ་མཁན་ཚོ་ལ་ཞུ་འདོད་བྱུང་སོང་། ཁང་པ་གི་སྒང་གི་རུབ་དེ་ཡིན་གཅིག་མིན་གཅིག་གཟིགས་རོགས་གནང་། རུབ་དེ་ག་འདྲས་ཡོད་མེད་རེད་བ། རུབ་ཡང་རུབ་ཅིག་རུབ་རྙིང་པ་ཡིན་ན་བརྗེ་པོ་རྒྱག་དགོས་ན་སྒོར་མོ་ཁྲི་གཅིག་ལྷག་དེ་འདྲ་འགྲོ་སོང་འགྲོ་གི་རེད། དེ་གཅིག་ནས་དང་པོ་ནས་བསམ་བློ་བཏང་དགོས་རེད། དེ་ཁང་པ་མ་ཉོས་སྔོན་ལ་རེད་བ། རུབ་དེ་ཡག་པོ་ཡོད་མེད། རུབ་དེ་སྦྱར་ནས་ལོ་ཞེ་དྲག་མ་འགྲོ་རྒྱུ་དེ་འདྲའི་དགོས་རེད་རེད་བ། ཨ་ནི་ཁང་པ་གི་སྒེའུ་ཁུང་དེ་ཚོ་ཚང་མ་ཡིན་གཅིག་མིན་གཅིག་དོ་སྣང་སྤྲད་དགོས་རེད། སྒེའུ་ཁུང་དེ་ཚོ་སྒེའུ་ཁུང་རྙིང་པ་རེད་མི་འདུག་རེད་འདུག་རེད་མི་འདུག་ད་ཡང་རྙིང་པ་ཡིན་ན་བས་རྙིང་པ་དེ་ཡང་ཤིང་དེ་ཚོ་ཏག་ཏག་ཡག་པོ་བསྡད་འདུག་ན་འགྲིག་ཡོད་རེད། རྙིང་པ་དེ་ཤིང་ཡག་པོ་མེད་པ་བྱས་ན་ག་རེ་སྐྱོན་ཡོད་རེད་ཟེར་ན། ཨ་ནི་རླུང་བུ་དེ་ཚོ་ཟུར་ནས་དགུན་ཁ་དེ་བ་ལུང་པ་གནམ་གཤིས་གྲང་མོ་རེད་བ། ཨ་ནི་རླུང་བུ་གྲང་མོ་ དེ་འདྲས་ཨ་ནི་ཁང་པ་ནས་ཡར་ལིག་ཆགས་ན་ཨ་ནི་འདི་ག་ལེ་ག་ལེ་ག་ལེ་འདི་ནང་ལོགས་ཡ་འདི་ད་ལྟ་སྒེའུ་ཁུང་ཟུར་ནས་ཡར་རླུང་བུ་འཛུལ་ནས་འདི་གི་འཁྱག་པ་ཆགས་ནས་ཨ་ནི་ཤིང་འདི་ཚོ་པུ་ར་རློན་པ་ཆགས། ཕ་རེམ་འདི་ཚོ་རློན་པ་ཆགས། ཨ་ནི་ག་ལེ་ག་ལེ་ཤིང་འདི་ཚོ་རུལ་འགྲོ་གི་རེད། དེ་འདྲས་བྱས་ནས་ཁང་པ་འཕྲོ་བརླག་བཏང་མཁན་ཅིག་ཡོད་རེད། འདི་བྱས་ནས་སྒེའུ་ཁུང་འདི་ཚོ་ཡིན་གཅིག་མིན་གཅིག་ལྟ་དགོས་རེད། སྒེའུ་ཁུང་གསར་པ་རེད་འདུག་མི་འདུག་ཀོན་ཌི་ཤན་ཡག་པོ་འདུག་མི་འདུག་ཡིན་གཅིག་མིན་གཅིག་ལྟ་དགོས་རེད། འདི་ཚོ་ཅིག་ཞུ་འདོད་བྱུང་སོང་རེད་བ། དེ་ནས་ཨ་ནི་ཁང་པ་གི་ག་ལབ་དགོས་རེད། ནང་ལོགས་ཀྱི་ཨ་ནི་ད་མང་ཆེ་སོ་སོ་སོ་མིག་ལྟ་ཡ་རེད། ཨ་ནི་ཐབ་ཚང་དང་འདི་ཚོ་ག་འདྲས་ག་འདྲས་ཡོད་མེད། ཨ་ནི་འདི་ཚོ་ཌོར་འདི་ཚོ་ག་འདྲས། ཨ་ནི་ཆུ་ལིག་བྱེད་ཀྱི་འདུག་མེད་ད་དཔེ་གལ་ཆེན་པོ་གཅིག་རེད། ཡང་ཁང་པ་ནང་ལོགས་ཆུ་དེ་འདྲས་ལིག་བྱེད་ཀྱི་དེ་འདྲས་བྱེད་ཀྱི་འདུག་ན་ཁང་པ་དཔེ་འཕྲོ་བརླག་བཏང་གི་རེད། བེ་སི་མེན་འདི་ཚོ་ཡིན་གཅིག་མིན་གཅིག་ལྟ་དགོས་རེད། ཁང་པ་ནང་ལོགས་ལ་བེ་སི་མེན་འདི་ཚོ་རློན་པ་ཆགས་འདུག་མི་འདུག་ཁམ་ཤིང་རྒྱག་འདུག་མི་འདུག་ཨ་ནི་གྱང་འདི་ཚོ་རློན་པ་ཆགས་རེད་འདུག་མི་འདུག་འདི་ཚོ་ལྟ་ཡ་དཔེ་གལ་ཆེན་པོ་རེད། འདི་ཚོ་སྡུག་ཅག་ཡོད་ན་ཨ་ནི་སོ་སོ་གྱོང་ཆེན་པོ་རག་གི་རེད། རེད་བ། ཨ་ནི་འདི་ཚོ་ཁང་པ་མ་ཉོས་སྔོན་ལྟ་ཡ་དཔེ་གལ་ཆེན་པོ་རེད། འདི་ཚོ། ཨ་ནི་བྱུང་ན་ཁང་པ་ག་དུས་ཉོ་དགོས་ཟེར་ན་དབྱར་ཁ་ཞེ་དྲག་ཉོ་རྒྱུ་ཡོད་མ་རེད། དབྱར་ཁ་ཉོས་ན་ག་རེ་ལྟ་སྲོལ་ཡོད་ལབ་ན། ད་ཁང་པ་གི་ཀོན་ཌི་ཤན་དང་དེ་ཚོ་ད་མཐོང་གི་རེད། དེ་ལས་ཡིན་ནའི་གནམ་ཁང་པ་གི་སྒེའུ་ཁུང་དགུན་ཁ་ཉོས་སོང་ན་ཁང་པ་ནང་ལོགས་ལ་རླུང་བུ་ག་ནས་ལིག་བྱེད་ཀྱི་ཡོད་མེད་དེ་ཚོ་འཁྱག་པ་རྒྱག་ཤེལ་སྒོ་འདུག་བ། ཤེལ་འཁྱག་པ་རྒྱག་སྒེའུ་ཁུང་འཁྱག་པ་རྒྱག་དེ་ཚོ་གནམ་གཤིས་གྲང་མོ་ལ་དེ་ཚོ་ཁང་པ་ཉོས་ན་དེ་ཚོ་པུ་ར་མཐོང་གི་རེད། དབྱར་ཁ་འདི་མཐོང་གི་མ་རེད། ལིག་ག་པར་ཕྱིན་ཧ་གོ་མ། འདི་བྱས་ནས་ཨ་ནི་སྒེའུ་ཁུང་གི་ཕ་རེམ་དེ་ཚོ་ཡག་པོ་འདུག་མི་འདུག་ལྟ་དགོས་རེད། མཁྲེགས་པོ་རེད་འདུག་མི་འདུག་ལྟ་ཡ་དང་གཅིག་བྱས་རེད་བ། ཤིང་དང་སྒེའུ་ཁུང་དེ་ཚོ་དཔེ་ཡག་པོ་ཟིན་འདུག་མི་འདུག་འདི་ནང་ལོགས་ལ་གུ་ལུ་དེ་ཚོ་ཡག་པོ་འདུག་མི་འདུག་འདི་ཚོ་ལྟ་ཡ་དཔེ་གལ་ཆེན་པོ་རེད། དབྱར་ཁ་ཉོ་ཡ་ཡིན་ན། དེ་འདྲའི་འདྲ་བོ་ཞུ་འདོད་བྱུང་སོང་། ད་རེས་ཁང་པ་དེ་དཔེ་ཡག་པོ་འདུག་ཀོན་ཌི་ཤན་དེ་ཚོ་དཔེ་ཡག་པོ་འདུག་ཡིན་ནའི་མོ་ཌརན་གྱི་སི་ཊལ་ཅིག་མི་འདུག་རེད་བ། ཐབ་ཚང་ཚང་མ་རྙིང་པ་རྙིང་མ། ད་90་སི་ཊར་བྱེད་དུས་1980་ལ་ཁང་པ་རྒྱབ་རྒྱུ། 1986་ལ་ཁང་པ་དེ་རྒྱབ་འདུག་ཡིན་ནའི་ཅ་ལག་དེ་ཚོ་པོ་ར་1980་དང་86་གི་ཅ་ལག་འདྲ་བོ་མང་ཆེ་རེད་ཤག་ཡིན་ནའི་ཡང་ཁང་པ་དེ་ནང་ལོགས་ལ་ཡང་ཅིག་ཅ་ལག་དེ་ཚོ་1980་གི་ཅ་ལག་སྒེའུ་ཁུང་དེ་ཚོ་ཡིན་ན་དཔེ་ཡང་སྒེའུ་ཁུང་དེ་ཚོ་དཔེ་མཁྲེགས་པོ་ཡག་པོ་ཞུ་བསྡད་ཤག་དེ་འདྲའི་སྐྱོན་ཅིག་བྱུང་མི་འདུག་དེ་ཡིན་ཙང་ཁང་པ་དེ་དཔེ་སྣང་བ་འགྲོ་སོང་། དཔེ་ཡག་པོ་འདུག་ཨ་ནི་གོང་དེ་དཔེ་ཆེན་པོ་རེད་ཤག་གོང་འབུམ་དང་སྟོང་དྲུག་དང་སྟོང་ཕྲག་40་50་རེད་ཤག་དྲུག་དང་50་ལ་དེ་གོང་ཆེན་པོ་རེད་ད། དེ་བྱས་ནས་ཨ་ནི་ཁང་པ་དེ་གོང་མར་བཅག་ཡ་འདྲ་ཞིག་ཡོད་ན་འདི་ཉོ་མཁན་འགྲོ་གི་རེད་འདུག་ག་ཟེར་ན་ཁང་པ་དེ་བཟོ་ལྟ་ཡག་པོ་འདུག་རེད་བ། ཨ་ནི་ཅིག་ག་རེ་ཀོར་ནར་རེ་རེད་ཤག་ད་ཀོར་ནར་ཕྱོགས་ལ་བྱས་རེད་བ། ཨ་ནི་ག་རེ་ཟེར་ཝོག་ཝེ་ཞེ་དྲག་མི་འདུག་རེད་བ། ཝོག་ཝེ་དེ་མང་པོ་ཡོད་ན་པབ་ལིག་ཝོག་ཝེ་དེ་མང་པོ་ཡོད་ན་ཡང་དེ་གང་ཆག་ག་འགྲོ་དགོས་རེད། སོ་སོའི་ས་ཆ་ལ་ཡིན་ན་ཡང་དེ་ཚོ་ཞེ་དྲག་མི་འདུག་ཡང་ལྟ་སྲོལ་ཅིག་འདུག་ལབ་ཡ་ཡིན། ཨ་ནི་ཁྱེད་རྣམ་པ་ཡིན་ན་པའི་ཁང་པ་མ་ཟིན་སྔོན་ལ་དེ་ཚོ་ལྟ་ཡ་དཔེ་གལ་ཆེན་པོ་རེད་ཞུ་འདོད་བྱུང་སོང་། ཁང་པ་གསར་པ་ཕར་སི་ཊི་ཊའིམ་ཉོ་བ་ཡ་དེ་ཚོ་ལབ་ཀྱི་ཡོད། ཁང་པ་གསར་པ་དང་པོ་ཉོ་མཁན་དེ་ཚོ་ལ་དེ་ཚོ་ལྟ་ཡ་དཔེ་གལ་ཆེན་པོ་རེད། ཁང་པ་འཕྲོ་བརླག་འགྲོ་རྒྱུ་མང་པོ་ཉོས་ན་འདི་ལ་རི་ནོ་ཝེ་ཤན་མང་པོ་དཔེ་འགྲོ་གི་རེད། དངུལ་ཆེན་པོ་འགྲོ་གི་རེད། འདི་ག་ལ་འགྲོ་སོང་དང་པོ་ནས་ཁང་པ་གོང་ཆེན་པོ་ཞིག་སྤྲད། འདི་ག་ལ་རི་ནོ་ཝེ་ཤན་བྱེད་དགོས་ན་ཨ་ནི་དཀའ་ལས་ཁག་པོ་རེད། ག་ཟེར་ན་ཕར་སི་ཊི་ཊའིམ་བ་ཡ་དེ་ཚོ་པེ་ཤ་དང་པོ་མང་པོ་ནས་ཡོད་མ་རེད། འདི་ག་ཌའུན་པེ་མེན་ཊི་བླུག་དགོས་རེད། བླུག་ཚར་དུས་ཁང་པ་ཞེ་དྲག་བཟོ་མི་དགོས་པ་ཅིག་ཉོ་ཐུབ་ན་ཁེ་བཟང་ཡོད་རེད། ཨ་ནི་ཕར་སི་ཊི་ཊའིམ་བ་ཡ་བྱས་པེ་ཤ་ཡོད་བེང་འདི་ག་ཌའུན་པེ་མེན་ཊི་བླུག་དེ་ནས་བཟོ་ཡ་མེད་པ་བྱས་ན་ཨ་ནི་ནང་ལ་དཀའ་ངལ་འཕྲད་ཀྱི་རེད། དེ་ནས་བུ་ལོན་ཆེ་རུ་ཆེ་རུ་ཟུག་འགྲོ། དེ་ནས་བུ་ལོན་གཅིག་བཟུང་ཚར་ན་ཨ་ནི་ཨིན་ཊ་རེ་སི་ཊི་ཆེན་པོ་རྒྱག་གི་རེད། དེ་འདྲ་བྱས་ནས་བེང་རབ་སི་ཆགས་མཁན་མང་པོ་ཡོད་རེད། དེ་བྱས་ནས་དེ་འདྲའི་ཞུ་འདོད་བྱུང་སོང་། ད་རེས་ཀྱི་བི་ཌིའོ་འདི་ཁྱེད་རྣམ་པ་ལ་ཡ་ཡག་པོ་ཡོང་བའི་རེ་བ་ཡོད། ངས་ད་རེས་འདི་ཁང་པ་འདི་ག་ཅིག་བླུགས་ཡིན་ལབ་ན། ཁ་སང་ད་ལྟ་ཀྲོ་རོན་ཀྲོ་ནས་ང་ཚོ་བོད་པ་ཕྲུ་གུ་ངོ་ཤེས་པ་དེ་འདྲ་མང་པོ་ཀོ་མེན་ཊི་དེ་ཚོ་མང་པོ་བྲིས་ཤག་སྐུ་མཁྱེན་ཁྱེད་ཁང་པ་སྐོར་ལ་ཡང་བསྐྱར་ཅིག་བསྟན་རོགས་བྱེད་ལབ་ཤག་རོགས། འདི་ཕྱིར་ངས་ད་རེས་འདི་ཡང་བསྐྱར་ཅིག་ངས་ཁྱེད་རྣམ་པ་ལ་དེ་འདྲ་ཞིག་བསྟན་འདོད་བྱུང་སོང་། ཨ་ནི་འདི་ཞུ་ཡ་ཡིན། ཨ་ནི་ངས་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་མཐའ་མ་དེར་ངས་འདི་ཞུ་འདོད་བྱུང་སོང་། ཨ་ནི་ང་ཡི་གི་ཨིན་སི་ཊ་གྷ་རམ་འདི་ཁ་ཕྱེ་ཡོད་རེད་བ། ཨིན་སི་ཊ་གྷ་རམ་འདི་ཁ་སང་ཕྱེ་ནས་ད་ཁ་ཤས་ཤིག་འགྲོ་སོང་ཧ་ད། འདི་ལ་ཡ་ཨ་ནི་ཨིན་སི་ཊ་གྷ་རམ་འདི་ངེད་ཀྱི་ད་ལྟ་འདི་ངེད་ཀྱི་འདི་ཡུ་ཊུབ་ཀྱི་པོ་རོ་ཕའིལ་མིང་གཅིག་པ་གཅིག་རྐྱང་རེད། བོད་པ་ཡིན་རེད་རེད་བ། ཨ་ནི་ཨིན་སི་ཊ་གྷ་རམ་ལ་ཕོ་ལོ་བྱེད་ན་ཐུགས་རྗེ་ཆེ་ཞུ་ཡ་ཡིན། འདི་བྱས་ན་ཨ་ནི་ང་ཚོ་དྲི་བ་དྲིས་ལན་ག་རེ་བྱེད་དྲི་བ་དེ་འདྲ་ཡོད་ན་ཡང་ང་འདི་ལ་ཨིན་སི་ཊ་གྷ་རམ་ལ་དྲི་བ་བསྐུར་རོགས་གནང་ཞུ་ཡ་ཡིན། འདི་འདྲ་ཞུ་འདོད་བྱུང་སོང་། ཨ་ནི་ཚང་མ་ལོ་ལེ་ཚན་རྗེས་ལ་མཇལ་ཡོང་། ཚང་མ་ལ་བཀྲ་ཤིས་བདེ་ལེགས་ཡོད།